བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་5་པའི་ཚེས་པ་11་དང་། ཕྱི་ལོ་2014་ལོའི་ཟླ་བ་7་པའི་ཚེས་པ་8་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི་ཕྱི་ལོ་2014་ལོ་འདི་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ལས་རིམ་དང་འབྲེལ། སྐུའི་འཁྲུངས་སྐར་ཉིན་མོར་ལྷོ་ཕྱོགས་སྦེང་ལོར་དུ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་འདུག་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་དུས་འཁོར་དབང་ཆེན་སྐབས་དང་བསྟུན་ནས་པར་རིས་ལམ་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་གནང་འདུག་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར་བོད་ནང་གི་བོད་མི་ཚོས་རླུང་རྟ་དར་འཛུགས་བྱས་པ་དང་། སྤྲོ་སྐྱིད་གླིང་ཁར་རོལ་ཏེ་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་དབྱིན་ཇིའི་རྒྱལ་ས་ལོན་ཌོན། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་དང་གྲོང་ཁྱེར་སེན་པི་ཊར་སི་བྷག་དེ་བཞིན་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ཡུལ་གྲུ་ཁག་དང་ཐའེ་ཝན་བཅས་སུ་༧གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་སོགས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་བོད་མི་མང་སྤྱི་འཐུས་སྐུ་ཚབ་གསུམ་ནས་ཉི་ཧོང་ནང་བོད་དོན་ཞུ་གཏུག་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མོན་གྷོ་འདོད་རྒུ་གླིང་དང་ཧུན་སུར་རབ་རྒྱས་གླིང་སྨན་ཁང་གཉིས་ལ་སྨན་པ་གཉིས་གསར་བསྐོ་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་བཏང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྐབས་དང་བསྟུན་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་འདུག་དུས་སྟོན་འདི་ནི་བཀའ་ཤག་གིས་ཕྱི་ལོ་2014་ལོ་འདི་བཞིན་༧གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ལས་རིམ་ཁོངས་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ལས་འཆར་ཞིག་ཡིན་པ་རེད། དུས་སྟོན་གོ་སྒྲིག་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ལྷོ་སྤྱི་ལས་ཁུངས་དང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་ཀར་ནཱ་ཊ་ཀ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་དང་ཤེས་རིག་བློན་ཆེན་སྐུ་ཞབས་ཨར་ཝི་དེ་ཤི་པཱན་ཌེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ་དང་གཞིས་ཆགས་ཀྱི་གནད་ཡོད་ཁག་ཕེབས་ཡོད་པ་རེད་འདུག་དུས་སྟོན་ནང་དཀྱིལ་འཁོར་དང་མཆོད་པ། ནང་ཆོས་ཀྱི་ཚན་རིག་སྐོར། གར་འཆམ་དང་རིག་གཞུང་འཁྲབ་སྟོན། ལྷ་མོ་འཁྲབ་སྟོན་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་བཤམས་སྟོན་གནང་འདུག་ཉིན་མ་གཉིས་ཀྱི་དུས་སྟོན་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཁན་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་ཡོད་པ་རེད། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་དུས་འཁོར་དབང་ཆེན་ཐེངས་33་པ་བརྩི་ཡུལ་ལ་དྭགས་ཀྱི་རྒྱལ་ས་གླེ་རུ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཆོས་དང་ཡུལ་གོམས་གཤིས་ལུགས། བོད་ནང་གི་ཁོར་ཡུག་བཙན་བྱོལ་བོད་མིའི་འཚོ་བའི་རྣམ་པ་བཅས་ཀྱི་སྐོར་དང་། ལྷག་པར་དུ་བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་བ་སོགས་དེང་སྐབས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གྱི་པར་རིས་ཀྱི་ལམ་ནས་གོ་རྟོགས་རྒྱ་ཆེ་གནང་ཡོད་པ་རེད། ངས་བསམ་གྱི་འདུག་འདིའི་འགྲེམས་སྟོན་འདི་འདྲ་དཔེ་ཁག་ཆེན་པོ་འདུག་བསམ་གྱི་འདུག་ག་རེ་ཞུས་ན་མི་མང་པོ་ཅིག་ཧ་གོ་གི་ཡོད་མ་རེད། བོད་ནང་ལ་ག་རེ་དང་འདི་འདྲའི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད་ཡ། སྔོན་མ་ཡིན་ན་ག་རེ་ཅིག་ཡོད་རེད་ཟེར་ནས། འདི་འགྲེམས་སྟོན་བརྒྱུད་ནས་དེ་ནས་ད་འདི་རུ་ལ་དྭགས་མིན་པ་དེ་ནས་ཧི་མ་ལ་ཡན་རི་ཇན་ནས་མི་མང་མང་པོ་ཕེབས་ཡོད་རེད། དེ་ཁོང་འདི་བོད་དེ་གནས་སྟངས་འདི་ཏན་ཏན་ཅིག་ཧ་གོ་ཐུབ་ཡག་རོགས་ཆེན་པོ་ཡོང་གི་འདུག་བསམ་གྱི་འདུག་འདི་འགྲེམས་སྟོན་ནང་ལ་གཙོ་ཆེ་འདི་ང་མུ་ཆེ་ག་ནས་འདི་ཁག་དེ་ཞུ་ན་འདི་རང་སྲོག་མང་པོ་བཏང་བ་འདི་དེ་ནས་རྒྱ་ནག་རི་པྲེ་ཤན་རི་པྲེ་སིབ་པོ་ལི་སི་བྱ་ནི་འདི་ཡ་བརྟེན་ནས་དེ་ནས་བོད་ལ་ཡོད་པའི་དེ་ནས་བོད་པ་ཚོ་ག་ཟུག་ཁོང་ངི་མི་ཚེ་གནས་སྟངས་ནང་འདི་ཁ་རེ་ཁག་པོ་ཅིག་ཡོད་རེད། དེ་ནས་ཁག་ཆེ་འདི་དེ་ནས་བོད་དེ་ཤེས་རིག་དང་རིག་གཞུང་ནང་ཆོས། དེ་ནས་ཀལ་ཅར་འདི་ཉམས་སུ་འགྲོ་ཡག་གི་ཐབས་རྒྱ་ནག་གི་by its repressive policies འདི་དཔེ་ངས་བསམ་པ་ན་འདི་རི་པྲེ་ཧེན་སི་བལ་རེད། དེ་ནས་སུ་འཛམ་གླིང་གི་ད་ཡུལ་ who believe in democracy དེ་ནས་འདི་དཔེ་ཁག་ཆེན་པོ་རེད། དེ་ནས་བོད་འདི་གནས་སྟངས་འདི་གནས་ལུགས་འདི་དེ་ནས་འདི་ང་རང་ཚོས་ཧ་གོ་ནས། དེ་འདི་པྲོ་ཊེསི་བྱེད་དགོས་ཡག་དེ་རང་རང་ཡུལ་ལ་རང་ཁྱུད་ནང་བཞིན་འདི་པྲོ་ཊེསི་བྱེད་དགོས་ཡག་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་བརྟེན་ནས་དེ་ནས་རྒྱ་ནག་གི་ལྟ་བའི་ནང་དེ་ཚོ་འགྱུར་བ་ཁྱོང་ཐུབ་ན་དེ་ནས་འདི་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་འོ་དེ་མ་འོངས་པའི་དེ་ནས་ང་ཚོ་ལོ། ང་དུས་རྒྱུན་འདི་ནམ་དུས་འདི་ཞོགས་ཀས་འདི་བྱེད་ཀྱི་ཡོད་རེད། སྐུ་ཚེ་བརྟན་ཡག་རྒྱལ་བ་རིན་པོ་ཆེ། ག་རེ་ཞུ་ན་རྒྱལ་བ་རིན་པོ་ཆེ་བོད་མི་གཅིག་གི་སྤྲུལ་པ་མ་རེད་ད། ཧི་མ་ལ་ཡ་རི་ལྗོངས་འཛམ་གླིང་ཡོངས་སུ་ནང་པའི་ཕི་ཡ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་འདི་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཅིག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་པའི་རྗེས་ལ་དེ་ནས་ནང་པའི་བསྟན་པ་འདི་འཇིག་རྟེན་གང་པོ་ལ་དཔེ་མང་པོ་འདི་ལག་ལེན་བྱེད་ཀྱི་ཡོད་རེད། མི་ཝེ་སི་ཊརན་ཡོ་རོ་པི་ཡན་ཨ་མེ་རི་ཀ་བྱས་ཙང་གཅིག་ད་ནང་པ་སངས་རྒྱས་སི་ད་ར་ཡི་ཐོག་བ་དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་གཉིས་པ་བོད་དོན་ནས་ཕི་ཡ་དེ་རྒྱལ་བ་རིན་པོ་ཆེ་བཞུགས་ན་མ་གཏོགས་དེ་བོད་དོན་འདི་དཔེ་ཉམས་འགྲོ་ཡ་གི་དཔེ་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དེ་ད་ཁོ་རང་གསུངས་ཡོད་རེད། ཨིན་ཊར་བིའུ་ཅིག་ནང་ཁོང་གསུང་གི་འདུག་བ། ལོ་113་བཞུགས་ཀྱི་ཡིན་ཟེར་ནས། དེ་དཔེ་ཁག་ཆེན་པོ་རེད་བསམ་གྱི་འདུག་བོད་དོན་ཐོག་ནས་ཞུས་ན་དེ་ནས་ནང་པའི་བསྟན་པའི་ཐོག་ནས་ཞུས་ན་དེ་དཔེ་ཁག་ཆེན་པོ་འདུག་དེ་ངས་དུས་རྒྱུན་འདི་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཤོག་ཟེར་ན་ལོ། ལགས་སེ། ད་རེས་ལ་དྭགས་ལ་ད་ཅིག་དུས་འཁོར་དབང་ཆེན་ད་སྟབས་བསྟུན་ད་ང་ཚོའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ང་ཚོ་གི་པར་རིས་འགྲེམས་སྟོན་ཞིག་དེ་གོ་སྒྲིག་ཞུས་ཡོད། ཨ་ནི་དེའི་ནང་ལ་བརྗོད་གཞི་ཁག་ད་ཅིག་གསུམ་ཡོད། བརྗོད་གཞི་དང་པོ་དེ་བོད་ནང་ལ་ད་ཅིག་སྐུ་ལུས་མེར་སྲེག་གནང་མཁན་ཚོ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་འབྲེལ་བའི་ཨ་ནི་པར་རིས་ལམ་ནས་ངོ་སྤྲོད་ཞུ་བའི་འགྲེམས་སྟོན་ཅིག་བྱས། བརྗོད་གཞི་གཉིས་པ་དེ་བོད་ཀྱི་ལོ་རྒྱུས་སུ་བོད་རྒྱལ་ཁབ་ཆགས་པ་ནས་ད་རྒྱ་ནག་གིས་བོད་བཙན་འཛུལ་མ་བྱས་བར་གྱི་ད་ཅིག་རྒྱལ་རབས་དེ་ང་ཚོའི་པར་རིས་ལམ་ནས་ངོ་སྤྲོད་ཞུ་བྱེད་འགྲེམས་སྟོན་ཁག་ཅིག་བྱས། བརྗོད་གཞི་གསུམ་པ་དེ་བཙན་བྱོལ་ནང་གི་འགྲུལ་བཞུད་ཟེར། ད་ཕྱི་ལོ་1959་ལོ་ལ་རྒྱ་ནག་དམར་པོས་ད་ཅིག་བོད་བཙན་འཛུལ་བྱས་ནས་ཨ་ནི་གོང་ས་མཆོག་གིས་དབུས་པའི་ད་ཅིག་བོད་མི་མང་པོ་ཞིག་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། ད་དེ་ནས་བཟུང་ད་བར་དུ་ད་ཅིག་ང་ཚོ་བཙན་བྱོལ་ནང་ལ་གནས་ཡོད་རེད། འདི་བཙན་བྱོལ་ནང་གནས་ཀྱི་ད་ཅིག་ང་ཚོ་གི་མི་རབས་རྒན་པ་རྣམས་ཀྱི་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། དེའི་སྐབས་ལ་ད་ང་ཚོ་གི་བོད་པའི་ཆོས་དང་རིག་གཞུང་ཅིག་སོ་རིག་ཅིག་ནམ་རྒྱུན་བཟང་སྤྱོད་དེ་ཚོ་ཚང་མ་ང་ཚོའི་མི་ཉམས་རྒྱུན་འཛིན་ག་འདྲས་ད་ཅིག་བདག་པོ་རྒྱག་ཡོད་མེད་དེ་ཚོ་དང་འབྲེལ་བའི་ད་ང་ཚོ་གི་པར་རིས་ལམ་ནས་ངོ་སྤྲོད་ཞུས་བྱས་བརྗོད་གཞི་ཁག་གསུམ་ཞིག་ད་རེས་ང་ཚོས་འགྲེམས་སྟོན་ཞུས་ཡོད། དེའི་ཞོར་དུ་ལ་ནི་ད་ཉི་མ་རྟག་པར་ད་ཅིག་ཐེངས་མ་གཉིས་ང་ཚོས་ཀྱི་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་ཡང་ལས་འཆར་ཞིག་ང་ཚོས་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ད་རིང་གཙོ་བོ་ཅིག་ད་ང་ཚོས་ཀྱི་དེ་ལ་ལ་དྭགས་ལ་འགྲེམས་སྟོན་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དུ་ཞུས་པ་ཡིན་ན། ད་ད་རིང་དེ་ལ་དུས་འཁོར་དབང་ཆེན་སྐབས་ཐེངས་མ་33་དེ་ད་ད་རེས་ལ་དྭགས་ལ་ཚོགས་གནང་དགོས་རེད། དེ་དུས་སྐབས་ལ་ད་ཅིག་བོད་པ་ཙམ་མ་ཡིན་པ་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ད་ཅིག་ཆོས་ཞུ་བ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡང་ཅིག་ཆོས་ཞུ་བ་མང་པོ་ཞིག་ཕེབས་ཀྱི་ཡོད་རེད། དེ་བཞིན་ཨ་ནི་བོད་ནས་ཡང་དེ་ནས་ཆོས་ཞུ་བ་ཁ་ཤས་ཤིག་ཕེབས་གནང་ཡོད་རེད། ཁོང་རྣམ་པ་ཚོ་ལ་ད་ཅིག་བོད་པའི་གི་དངོས་ཡོད་ཀྱི་གནས་སྟངས་ད་ཅིག་བོད་པའི་ལོ་རྒྱུས་དང་ཆོས་དང་རིག་གཞུང་དང་ཨ་ནི་ད་ལྟ་བོད་ནང་གི་དངོས་ཡོད་གནས་སྟངས་ག་རེ་ཡིན་མེད། བོད་ནང་གི་རྒྱ་ནག་གི་སྲིད་བྱུས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དྲག་གནོན་གྱི་སྲིད་བྱུས་དེ་ག་རེ་ཡིན་མེད་དེ་ཚོ་དང་འབྲེལ་བའི་ད་ཅིག་ཁྱབ་སྤེལ་དང་དྲིལ་བསྒྲགས་ཞུ་ཡས་ལ་དམིགས་ནས་ད་རེས་ང་ཚོ་གིས་དེ་ལ་འགྲེམས་སྟོན་ཞིག་གོ་སྒྲིག་ཞུས་པ་ཡིན། I came here to attend the 33rd Kalachakra. I came across this Tibetan museum that has been set up. I know a little bit about what's happening in Tibet and the sufferings that the people are undergoing. And after coming to this place, when I read all these things, I even get to understand more about what's happening. And this is a good effort to put in one place everything that they wanted the world to know. And I feel really sorry for the people. And I really wish and hope goodness prevails. Thank you. I think compassion is very important, but for me, sometimes it's difficult to understand how much violence can be done for as such peaceful people. And I wish there's possibilities how this can change or how this can mobile, because politically the whole world is just watching and doing nothing. So I think that is very, very hard. And coming here, you see so many people and so many people showing their values and showing what is important. And this is very important, not only for us, for everybody. I don't know. It takes a deep breath, and it's a heavy breath to see what all the Tibetan people have gone through and still coming out with a smile and still willing to share their most valuable with other people in this world. And I think this is a very big honor. I feel very happy, and I wish very, very dearly that the situation can change and we can mobilize in some way. མདང་ང་ཕི་ཏོག་འདི་ནག་ཤ་ཚང་མ་ཨ་ཀ་ང་མཐོང་ལེ། དེ་ནས་སྔན་ན་མ་ན་ལོ་མང་པོའི་སྔན་ལ་ས་ན་ཨིན་སུ་ཨ་ཏི་ནང་དེ་ནས་མ་ན་བོད་ལ་དེ་ཟུག་གི་སྣ་སྟབས་མ་ན་ཟུར་པོ་སོང་ཟིན་ཅིག་ནག་ཤའི་ནང་འདུག་དེ་ནས་དེ་ཟུག་གི་ཅར་ཏི་ནང་དེ་ནས་མི་ཚང་མ་ཆད་པ་ཕོག་སེ་འདུག་མི་བསད་དེ་འདུག་དེ་ནས་མ་སེམས་པ་སྐྱོ་མོ་སོང་། མིག་ན་མཆི་མ་ཤོར། དེ་ནས་ང་ཙ་པིག་ཌོ་ནེ་ཤན་ནང་ཕོས་ཕིན། དེ་ནས་ཀི་ཏབ་ཅིག་ང་ཉོས་སེང་བོ་རེད། དེ་མ་ང་ཨབ་སོས་སོང་། དེ་འདི་དུས་སོགས་སུ་ང་དང་ཕྱིན་ཆད་ལ་ཆ་དགོས་ཤེས་མི་འདུག་བསམ་སེ་ངས་མ་རེ་བ་བོད་མི་ཚང་མ་ང་དང་རང་དབང་ཐོབ་དགོས་ཤེས་མ་ཁག་ཅན་འདུག་དེ་ཟུག་ཅིག་ང་དང་སྣ་ཚབ་ཅིག་ཤར་ཡིན་ཆ་ན་ཏིང་བཞིན་མ་ན་ནང་པའི་མ་ན་སྤྱི་ཚོགས་ལ་གནོད་ཅེས་མ་ན་ཟུར་པོ་ན་སྟབས་མ་ན་ཟུར་པོ་འདུག་ དེ་ནས་མ་སེམས་སྐྱོ་མོ་སོང་། དེ་ནས་མ་ང་མ་ཨབ་སུས་མ་ནས་སན་ཏེ་སོང་འཇུ་ལེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་79ར་ཕེབས་པའི་སྐུའི་འཁྲུངས་སྐར་རང་དབང་ལུང་པ་ཙམ་དུ་མ་ཟད། རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེ་ཡོད་མིན་ལ་མ་ལྟོས་པར། བོད་ནང་ཆོས་ཕྱོགས་དང་སྤྲོ་སྐྱིད་བཅས་ཀྱི་ལམ་ནས་སྲུང་བརྩི་ཞུས་འདུག། བོད་ནང་གི་བོད་མིས་བརྗོད་པ་ལྟར་ན། ཆབ་སྲིད་ཀྱི་གནས་སྟངས་འོག་ནས་མངོན་གསལ་དོད་པོས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་ཐབས་མེད་ཀྱང་། ལྐོག་ཏུ་བོད་མི་ངོ་ཤེས་ནང་ཁུལ་འཛོམས་ཏེ། སྤྲོ་སྐྱིད་གླིང་གར་རོལ་བ་ནི་དམ་དྲག་འོག་གི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་ཡག་ཤོས་དེ་ཡིན་ཅེས་གསུངས་འདུག། གནས་ཚུལ་ཐོན་པར་སྐུའི་འཁྲུངས་སྐར་ཉིན་མོ་ཀན་ལྷོ་བླ་བྲང་ཨ་མཆོག་དང་ཁམས་རྟའུ། དཀར་མཛེས། ལི་ཐང་། བྲག་མགོ། མགོ་ལོག་སྐུ་འབུམ་སོགས་སུ་བོད་མི་ཚོས་༸གོང་ས་མཆོག་གི་སྐུ་པར་སྤང་ཐང་སོགས་སུ་གདན་འདྲེན་ཞུས་ཏེ། མཇལ་དར་སྒྲོན་པ་དང་། ཁྱིམ་དུ་༸གོང་ས་མཆོག་གི་སྐུ་པར་མདུན་ཟས་རིགས་འདྲ་མིན་གྱི་མཆོད་པ་འབུལ་བ། ད་དུང་སོ་སོའི་ས་གནས་ཀྱི་གནས་རི་བཅས་སུ་བསང་གསོལ་དང་རླུང་རྟ་དར་འཛུགས་བྱས་པ། རྟ་རྒྱུག་འགྲན་བསྡུར་བྱས་པ། དྲ་ལམ་བརྒྱུད་ནས་སྙན་ངག་རྩོམ་པ་དང་གླུ་ལེན་པ། ཁ་གཡང་བརྗོད་པ། བསྟོད་དབྱངས་འབུལ་བ་སོགས་རྣམ་པ་འདྲ་མིན་སྒོ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། ལྷག་པར་དུ་བོད་མི་ཚོས་༸གོང་ས་མཆོག་གང་མྱུར་བོད་ལ་ཕེབས་ཐུབ་པའི་རེ་བ་དང་སྨོན་ལམ་རྒྱག་པ་བཅས་ཚོར་ཤུགས་དྲག་པོའི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ལ་དྭགས་ནས་སྐུའི་འཁྲུངས་སྐར་མཛད་སྒོར་ལུས་ཀྱི་རང་དབང་མེད་ཀྱང་སེམས་ནས་གང་ཉིད་ཀྱི་ཉིན་མོ་འདི་དྲན་གསོ་དང་སྦྲགས་སྨོན་ལམ་འཚམས་འདྲི་ཞུ་བཞིན་པའི་གཞིས་བཞུགས་བོད་མི་རྣམས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་བཀའ་ཕེབས་ཡོད་པ་རེད། བོད་ནང་གི་རྒྱལ་ས་ལྷ་སར་ཆ་བཞག་ན་སྐུའི་འཁྲུངས་སྐར་ཉིན་མོར་རྒྱ་ནག་གི་འབྲེལ་ཡོད་ཚན་པ་ཁག་གིས་དམིགས་བསལ་གྱི་དམ་དྲག་དང་དོགས་ཟོན་བྱེད་བཞིན་པ་དང་། ལྷག་པར་དུ་གཙུག་ལག་ཁང་དང་ནོར་བུ་གླིང་གར་ལྟ་སྲུང་ནན་མོ་བྱེད་ཀྱི་ཡོད་པ་རེད་འདུག། ཡང་རང་དབང་ལུང་པ་རྒྱལ་ས་ལྡི་ལི་དང་དབྱིན་ཇིའི་རྒྱལ་ས་ལོན་ཌོན། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་དང་། གྲོང་ཁྱེར་སེན་ཕི་ཏེར་སི་བྷག་དང་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ཡུལ་གྲུ་བུ་རི་ཡ་དང་ཁལ་མུག་ཐུ་བ་སོ་སོའི་རྒྱལ་ས་དང་། ཐེ་ཝན་བཅས་སུ་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད་འདུག། རྒྱལ་ས་ལྡི་ལིར་དོན་གཅོད་ཁང་གིས་གོ་སྒྲིག་ཞུས་པའི་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་། ཕྱི་ལོ་1959ལོར་གོང་ས་མཆོག་རྒྱ་གར་ས་ཐོག་ཏུ་ཕེབས་བསུའི་སྣེ་ལེན་ཞུ་མཁན་གྲས་སུ་ཡོད་པའི་རྒྱ་གར་བྱང་ཤར་ས་མཚམས་ལས་ཁུངས་ཀྱི་འགོ་ཁྲིད་གནང་མྱོང་མཁན་སྐུ་ཞབས་ཧར་མིན་དར་སིང་རྣམ་གཉིས་ཀྱིས་གཙོས་པའི་རྒྱ་གར་གྱི་གནད་ཡོད་མི་སྣ་དང་མཁས་དབང་། གསར་འགོད་ལས་རིགས་པ། དེ་བཞིན་ཕྱི་རྒྱལ་སྐུ་མགྲོན་སོགས་མང་པོ་ཞིག་འདུ་འཛོམས་བྱུང་ཡོད་པ་རེད་འདུག། ལྡི་ལི་བོད་སྒར་བསམ་ཡས་གླིང་དུ་ཡང་བོད་མི་ཚོ་འདུ་འཛོམས་ཀྱིས་དེ་བཞིན་གྱི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལོན་ཌོན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་དོན་གཅོད་ཐུབ་བསྟན་བསམ་གྲུབ་ལགས་ནས། ༸གོང་ས་མཆོག་གིས་ད་བར་བོད་དང་བོད་མིའི་ཐོག་མཛད་འཕྲིན་རླབས་ཆེ་བསྐྱངས་པ་ཁག་ངོ་སྤྲོད་གསུང་བཤད་དང་། བོད་ཀྱི་སྲོལ་རྒྱུན་གཞས་སྣ་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་ཞུས་འདུག། དེ་ཉིན་སྐུ་མགྲོན་དུ་རྒྱ་གར་དང་ལི་ཐུ་ནི་ཡའི་སྤྱི་མཐུན་རྒྱལ་ཁབ། བོ་སི་ནི་ཡ་ཧེར་ཛེ་གོ་ཝི་ནི་ཡ་སོགས་ཡུལ་སོ་སོའི་གཞུང་ཚབ་པ་དང་། དེ་བཞིན་ཁུལ་དེའི་རྒྱ་རིགས་དང་ཧི་མ་ལའི་མི་རིགས། ལོན་ཌོན་བོད་དོན་རྒྱབ་སྐྱོར་ཚོགས་པའི་འགོ་ཁྲིད་དང་། དེ་བཞིན་བོད་པ་དང་ཁུལ་དེའི་བོད་ཀྱི་གྲོགས་པོ་སོགས་ཕེབས་བཞུགས་གནང་འདུག་པ་མ་ཟད། གྲོས་ཚོགས་འཐུས་མི་སྐུ་ཞབས་སའི་མོན་ཧུའུ་ལགས་ཀྱང་ཕེབས་གནང་ཡོད་པ་རེད་འདུག། དེ་ག་ནང་བཞིན་ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་རྒྱལ་ས་མོ་སི་ཀོར་འཁྲུངས་སྐར་སྲུང་བརྩིའི་མཛད་སྒོར་བོད་མི་དང་ཨུ་རུ་སུའི་ནང་པ་༸གོང་ས་མཆོག་གི་གསུང་སྒྱུར་གནང་མྱོང་མཁན་ཞིག། དེ་བཞིན་༸གོང་ས་མཆོག་ལ་དད་གུས་བྱེད་མཁན་དང་བོད་དོན་རྒྱབ་སྐྱོར་གནང་མཁན་སོགས་མཉམ་འཛོམས་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསུང་འདོན་དང་། དེ་བཞིན་གཞས་སྣ་འཁྲབ་སྟོན་གྱི་ལམ་ནས་སྲུང་བརྩི་ཞུས་འདུག། རྒྱལ་ས་མོ་སི་ཀོ་ཙམ་དུ་མ་ཟད། ཨུ་རུ་སུའི་གྲོང་ཁྱེར་ཆེ་གྲས་སེན་ཕི་ཏེར་སི་བྷག་དང་། ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་ཀྱི་ཡུལ་གྲུ་བུ་རི་ཡ་དང་ཁལ་མུག་ཐུ་བ་སོ་སོའི་རྒྱལ་ས་བཅས་སུ། ཁུལ་དེའི་ནང་པའི་ཆོས་ཚོགས་དང་བོད་རིགས་སྐྱིད་སྡུག་བོད་དོན་རྒྱབ་སྐྱོར་བ་བཅས་ཀྱི་གོ་སྒྲིག་འོག་ཆོས་ཕྱོགས་དང་གསུང་བཤད་སོགས་ཀྱི་ལམ་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་ལས་ཁུངས་ཆགས་ས་གཙོ་བོར་བྱས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་དང་ཞུ་བཞིན་པ་ལྟར། ཐེ་ཝན་ནང་དུ་ཡང་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གཙོ་བོ་བྱས་ཏེ། ཐེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་དང་། ཐེ་ཝན་རྫོགས་ཆེན་ཆོས་ཚོགས། ཐེ་ཝན་བོད་རིགས་ཚོགས་པ། ཐེ་ཝན་དགའ་ལྡན་ཤར་རྩེ་ནང་ཆོས་སློབ་གཉེར་ཁང་། ཐེ་ཝན་བླ་མ་བཟོད་པ་རིན་པོ་ཆེའི་ཆོས་ཚོགས་སོགས་ཀྱི་གོ་སྒྲིག་འོག་འཁྲུངས་སྐར་དུས་ཆེན་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཞབས་རིམ་གསུང་འདོན་དང་། འཛམ་གླིང་ནང་ཞི་བདེ་ཡོང་བ་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་བཏང་མཁན་བོད་མི་ཚོའི་ཆེད་དུ་བསྔོ་སྨོན་གསོལ་འདེབས་སོགས་གནང་འདུག། ཡང་བོད་མི་མང་སྤྱི་འཐུས་སྐུ་ཚབ་གསུམ་ནས་ཉི་ཧོང་ནང་བོད་དོན་ཞུ་གཏུག་གནང་འདུག། སྤྱི་འཐུས་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས་བཅས་གསུམ་གྱིས། ཕྱི་ཚེས་4ནས་འགོ་འཛུགས་ཀྱིས་ཉི་ཧོང་རྒྱལ་ས་ཀྲོག་ཀྱོ་ནང་བོད་མི་དང་ཉི་ཧོང་བོད་དོན་རྒྱབ་སྐྱོར་བ་དང་། གནད་ཡོད་མི་སྣ་ཁག་ཐུག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་གནས་བབ་སོགས་ངོ་སྤྲོད་གནང་འདུག། ཚང་མས་ཐུགས་སྣང་ཆེན་པོའི་ཐོག་ནས་གསན་པ་དང་རྗེས་སུ་དྲི་བ་དྲིས་ལན་ལྷུག་པོ་གནང་འདུག། ཕྱི་ཚེས་5ཉིན་སྤྱི་འཐུས་རྣམ་པས་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁང་ནས་གོ་སྒྲིག་གནང་བའི་༸གོང་ས་མཆོག་གི་འཁྲུངས་སྐར་གྱི་གསོལ་སྟོན་མཛད་སྒོར་མཉམ་ཞུགས་གནང་སྟེ། ཉི་ཧོང་གནད་ཡོད་མི་སྣ་དང་བོད་མི་150ལྷག་ལ་སྤྱི་ཡོངས་བོད་ཀྱི་ཛ་དྲག་གནས་སྟངས་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས། དམིགས་བསལ་༸གོང་ས་མཆོག་གི་མཛད་འགན་གསུམ་ངོ་སྤྲོད་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་མོན་གྷོ་འདོད་རྒུ་གླིང་དང་ཧུན་སུར་རབ་རྒྱས་གླིང་སྨན་ཁང་གཉིས་ལ་སྨན་པ་གཉིས་གསར་པ་བསྐོ་གཞག་གནང་གཏན་འཁེལ་འདུག། སྨན་པ་བསྟན་འཛིན་དབང་གྲགས་ལགས་དང་སྨན་པ་བསྟན་འཛིན་ཚེ་དབང་གཉིས་འདི་ལོར་སྨན་པའི་སློབ་སྦྱོང་ཐོན་ནས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་སུ་ཞབས་ཞུར་བཅར་འདུག་ཁོང་རྣམ་གཉིས་སྔ་འཕྲོས་ཟླ་བ་2་ཙམ་གྱི་རིང་ལ་སྨན་པ་རྒན་པའི་འོག་ནས་ཉམས་གསོག་གནང་རྒྱུ་དང་། ཟླ་བ་9་པའི་ནང་ལས་བཅར་ཞུ་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་ཁོང་རྣམ་གཉིས་ལ་འཚམས་འདྲི་དང་སྦྲགས། བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཞབས་ཞུ་ཧུར་ཐག་གནང་བའི་རེ་འདུན་གནང་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་སྨན་ཁང་ཆེ་བ་ཁག་བདུན་དང་གཞི་རིམ་འཕྲོད་བསྟེན་སྨན་ཁང་43་ཡོད་པ་རེད། ད་དུང་ཡང་འཕྲོད་བསྟེན་ལས་ཁུངས་སུ་སྨན་པ་ལྔའི་ཛ་དྲག་དགོས་མཁོ་བྱེད་ཀྱི་ཡོད་པ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་། བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་5་པའི་ཚེས་12་དང་སྤྱི་ལོ་2014་ཟླ་བ་7་པའི་ཚེས་9་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ས་སྐར་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། དེའི་ཉིན་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་གསར་པ་སྒོ་ཕྱེ་རྒྱུ་དང་ཚོང་ལས་ཀྱི་རིགས་འགོ་བརྩམས་པར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།